ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་འགྱུར་མེད་ཡིན། འདི་ག་རླུང་འཕྲིན་ཁང་ནས་རེས་གཟའ་མིག་དམར་འཆར་ཅན་ལ་ཡ་རྒྱང་སྲིང་ཞུ་བཞིན་པའི་བོད་ཀྱི་གནའ་རབས་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་ལ་ཡ། གངས་སྐྱིད་ཁུལ་གྱི་དཔེ་སྟོན་སློབ་གྲྭའི་ཟློས་དགེ་རྒན་བསྟན་འཛིན་འོད་ཟེར། ཡོངས་གྲགས་སུ་གདན་རབས་འོད་ཟེར་ལགས་འདུག་སེ་གདན་འདྲེན་ཞུས་ཡོད། ཨ་ནི་ད་རིང་གདན་རབས་འོད་ཟེར་ལགས་དང་ལྷན་དུ་ཁོ་མོས་ཉེ་ལམ་འདོན་སྤེལ་གནང་བའི་གི་འཛོམས་འཛོམས་ཞེས་པའི་གླུ་གཞས་དང་འབྲེལ་བྱས་ནས་ད་བར་ལ་ཡ་ཨ་ནི་ཅིག་བོད་ཀྱི་གླུ་གཞས་ཐོག་ལ་ཡ་ཕྱག་ལས་གནང་ཕྱོགས་རེད། དོ་དབྱིངས་ཕེབས་ཕྱོགས་ཀྱི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། ཨ་ནི་ཐོག་མ་དེ་གདན་རབས་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དང་ཐོག་དེ་ལ་ད་རིང་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་རང་ཉིད་ཀྱི་ངོ་སྤྲོད་སྙིང་བསྡུས་གནང་རོགས། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ངའི་མིང་ལ་བསྟན་འཛིན་འོད་ཟེར་ཡིན། ཨ་ནི་ང་ཀོ་ལི་གྷལ་གཞིས་ཆགས་ནས་ཡིན། ཨ་ནི་ང་སམ་བྷོ་ཊ་ཁྱབ་ཁོངས་བ་ལ་ཨ་ནི་ལས་ཀ་བྱེད་བྱས་ལོ་10་ད་ལྟ་ལས་ཀ་བྱེད་བཞིན་པ་ཡིན། ཨ་ནི་ད་ལྟ་སམ་བྷོ་ཊ་གངས་སྐྱིད་ལ་ཨ་ནི་ཟློས་དགེ་བྱེད་བཞིན་པ་ཡིན། ལགས་སེ། ཨ་ནི་གདན་རབས་ལགས་ད་ད་ལྟ་ཅིག་ཐེམ་སྤང་གི་དུས་སྐབས་དེ་ལ་ཡ་ད་གདན་རབས་ཀྱི་ངོས་ནས་ཆ་བཞག་པ་ན་ཨ་ནི་ཅིག་མི་མང་དེ་གའི་སེམས་གུ་ཡངས་ཡོང་ཡ་གི་ཆེད་དུ་ངོ་དེབ་ཀྱི་བརྒྱུད་བྱས་ནས་ཐད་གཏོང་ལ་ཕེབས་ཡ་རེད། ཨ་ནི་ད་ནང་བཞིན་གྱི་ཅིག་ཕྱིས་སུ་ཅིག་ལྷག་དཀར་ནམ་ཡིན་ལ་ཡ་བོད་ཀྱི་གླུ་གཞས་ཀྱི་སྒོ་ནས་ཨ་ནི་ཅིག་ལྷག་དཀར་བསུ་ཡ་དང་དེ་འདྲའི་ཅིག་ཕྱག་ལས་མང་པོ་ཞིག་གནང་བསྡད་དུས་སྐབས་སུ་དེ་འདྲའི་གི་ཕྱག་ལས་གནང་ཡ་དེ་ཐོག་མར་གྱི་བསམ་བློ་འདྲ་བོ་དེ་ག་འདྲས་བྱུང་བ་ན། ལའོ། ཐེམ་སྤང་གི་དུས་ཚོད་སྐབས་སུ་ད་ཐོབ་རྒྱག་གོ་རྒྱག་ལ་འཛམ་བུ་གླིང་གང་ཚང་ང་ཚོ་ད་ང་ཚོ་ལོག་ཌའུན་ལབ་དགོས་ར། ང་ཚོ་ཨ་ནི་འདི་ཆགས་དུས་སྐབས་སུ་ལ་ཨ་ནི་ཚང་མ་ད་ནང་བུ་ལ་བསྡད། ཨ་ནི་ཉོབ་སྣང་བྱས། ཨ་ནི་ན་ཚ་འདི་གི་དངངས་སྐྲག་འདྲ་བོ་བྱས། འདི་གི་ད་ང་རང་ལ་ད་ག་ཟེར་དགོས་རེད། ནང་བསྡད་དུས་གཞས་དུས་རྒྱུན་བཏང་བསྡད་ཡོད་ར། འདི་གི་ད་གཞས་བཏང་ཨ་ནི་སྣང་བ་ཡང་ས་ཡོད་དུས་ད་ཡང་ངེད་ཀྱི་བསམ་བློ་ཞིག་བཏང་དུས་ད་མི་གཞན་པ་ཚོ་ཡང་ད་ཨ་ནི་ཁོ་ཚོ་གིས་ད་སེམས་པ་དངངས་སྐྲག་བྱས། ན་ཚ་འདིའི་དངངས་སྐྲག་ཨ་ནི་ཡང་སེམས་པ་ལ་ནང་བུ་ལ་འཛུལ་དུས་དེ་བུ་ཚོ་དོག་པོ་ཨེ་འདྲས་ཚོར་གི་ཡོད་རེད་བསམ་ནས། ངེད་ཀྱིས་ད་ངོ་དེབ་བརྒྱུད་བྱས་ཨ་ནི་ཐད་གཏོང་འགྲོ་ཡ་འདུག་སེ་འགོ་བཙུགས་ཡིན། ཨ་ནི་དེ་ནས་ད་ལྷག་དཀར་གྱི་དུས་ཚོད་དེ་ཡག་ཤོས་རུ་ཞིག་མཐོང་སོང་། བདུན་ཕྲག་རེ་རེ་ལ་གཞས་གཅིག་བླུག་ཐུབ་ན་བསམ་སོང་། ཨ་ནི་ལྷག་དཀར་ཉིན་མོ་ལ་གཟབ་རྒྱས་འགྲོ་རྒྱུ་ཡོད་ར། ང་ར་ད་ཆས་གོས་ཡིན་ན་རེད། བསང་གསོལ་བཏང་ཡ་ན་རེད། རྣམ་ཐར་བཏང་ཡ་ན་རེད། དེ་འདྲས་ཀྱི་ཏོག་ཙམ་ད་ག་ཟེར་བ་ད་མི་མང་གི་རྒྱབ་སྐྱོར་ལ་དཔག་ཡོད། ང་རང་གིས་ཡང་ད་གཟབ་རྒྱས་ཤིག་སྟོན་ཡས་ཀྱི་འདུག་སེ་ཆགས་སོང་། ལགས་ལགས། ཨ་ནི་ཅིག་ད་ད་ལྟ་ཐད་གཏོང་ལ་ཕེབས་ཡ་རེད། ད་ནང་བཞིན་ལྷག་དཀར་ནམ་ཞིག་བསུ་ཡ་དེ་དང་འབྲེལ་བྱས་ནས་སོ་སོ་ལ་ཡ་ཅིག་ཉམས་མྱོང་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་ཡོད་ན། ད་ཉམས་མྱོང་ལ་ཞུ་བ་ཡིན་ན་ར། ད་ང་རང་དང་པོ་ད་ཐད་གཏོང་འགྲོ་བའི་སྐབས་སུ་ཡོད་ར། ད་མི་10་ལས་མི་འདུག་མཚམས་རེ་མི་དགུ་ཙམ་ཞིག་ལྷག་མི་འདུག་ར། དེ་ནས་ཡང་ད་ག་ཚོད་མུ་མཐུད་བྱས་ང་རང་གི་ཡ་གཅིག་གཉིས་གསུམ་ཐད་གཏོང་བཟོས་བཟོས་ད་ཐད་གཏོང་13་བར་དུ་སླེབས་ར། དེ་ནས་ག་ལེ་ག་ལེ་ག་ལེ་བྱས་ནས་མི་ཏག་ཏག་ཏག་ད་མི་100་ལྷག་ཨ་ནི་200་ལྷག་མཚམས་རེ་300་400་ཨེ་འདྲས་ཀྱི་སླེབས་འདུག་ར། ད་འདི་ང་ག་རེ་ཉམས་མྱོང་བསགས་སོང་ལབ་ན། ད་ང་ཚོས་ཀྱི་ག་དུས་ཡིན་ན་ད་སེམས་ཤུགས་ཆག་ཡ་མི་འདུག་ཡ། འོ་དེ་འདྲའི་རོ་ཞིག་ཚོར་སོང་། ད་ང་རང་གིས་ད་ཐད་གཏོང་དང་པོ་གཉིས་པ་བཟོ་བའི་སྐབས་སུ་ལ་མི་10་20་མ་ཞིག་མི་འདུག་ལ་མཚམས་བཞག་པ་ཡིན་ན། ད་ད་ལྟ་ཐབས་ཚུལ་འདི་ལ་ཨ་ནི་ཁོང་ཚོ་གིས་ད་ལྟ་བ་ཡིན་ན་ངེད་ཀྱི་སྔོན་མ་ཐད་གཏོང་འགྲོ་ས་གི་ད་མི་100000་ལྷག་འདྲ་བོ་ཅིག་གིས་མང་པོ་ཅིག་གཟིགས་འདུག་ར། ད་འདི་གི་དུས་ཚོད་འདི་ལིང་མ་རེད་བསམ་གི་འདུག་ར། ད་འདི་གི་ཉམས་མྱོང་དཔེ་ཆེན་པོ་རོ་ཞིག་རག་སོང་། ལགས་སེ། ཨ་ནི་སྤྱིར་བཏང་གི་ད་ཅིག་ཐེམ་སྤང་གི་དུས་ཚོད་ལ་ད་ཅིག་མི་ཚང་མ་དཀའ་ངལ་འཕྲད་བསྡད་པའི་སྐབས་སུ་ཆགས་བསྡད་ཡོད་རེད་བ་ལ། ད་ཁྱེད་རང་ལྟ་བུ་ཆ་མཚོན་པ་ན་ད་ཅིག་མི་ཚང་མ་སེམས་གུ་ཡངས་བཟོ་ཡའི་ཆེད་དུ་གླུ་གཞས་བཏང་ཡ་རེད། འཁྲབ་གནང་ཡ་རེད། མང་པོ་ཞིག་གནང་བསྡད་ཀྱི་ཡོད་དུས་སྐབས་སུ་དེ་ལས་དོན་གཉེར་ཕྱོགས་ཤིག་ཡོད་རེད་བ་ལ། དེ་སོ་སོ་ལ་ཡ་ཅིག་རྐྱེན་ངན་གྲོགས་ལ་ཤར་བའི་ཅིག་ངོས་འཛིན་ཞིག་ཡོད་ན། ལའོ། འདི་ད་ལོས་ཡིན་ཟེར་ལ་ཞུ་ཡ་ཡིན་ར། སྔོན་མ་དུས་ཚོད་འདྲ་བོ་བྱས་ན་སྤྱིར་བཏང་ནི་ང་རང་གིས་མུ་མཐུད་ནས་གཞས་བླུགས་བསྡད་སྐོར་དེ་ཡིན་ན་ཡང་མི་ཁ་ཤས་ཅིག་གིས་མ་གཞི་ཡང་ངོ་ཤེས་ཀྱི་མི་འདུག་ར། གདན་རབས་འོད་ཟེར་ལ་གོ་མྱོང་ལབ་རུང་ཞིག་ད་དེང་སང་འདྲ་བོ་ཅིག་ཆ་བཞག་ཡོད་ན་གདན་རབས་འོད་ཟེར་ལབ་དུས་མང་ཆེ་ཅིག་གིས་ད་གདན་རབས་འོད་ཟེར་ཐད་གཏོང་འགྲོ་མཁན་དེ་ལབ་བརྗོད་ར། དེ་འདྲའི་འདྲ་བོ་ཅིག་ད་ཆགས་བསྡད་ཤག་ར། ང་རང་ཏོག་ཙམ་ད་ག་ལ་བར་རྐྱེན་ངན་གྲོགས་ཤར་ལབ་དེ་རེད་ཤག་ལའོ། ཨ་ནི་སྤྱིར་བཏང་གི་ད་གདན་རབས་ལགས་ལྟ་བུ་ཆ་མཚོན་པ་ན་ཨ་ནི་ཅིག་སོ་སོའི་གི་བརྒྱུད་ལམ་ཁག་ལ་ཡ་གླུ་གཞས་བླུགས་གནང་ཡ་རེད། ཨ་ནི་སོ་སོའི་ངོས་ནས་ད་བར་དུ་འདུག་སེ་གླུ་གཞས་གསར་པ་འདོན་སྤེལ་གནང་ཡ་རེད། ད་ནང་བཞིན་གྱི་ཅིག་ཨ་ནི་གཞས་པ་གཞས་མ་གཞན་པ་ཚོས་ཀྱི་འདུག་བཏང་གནང་བ་དེ་བསྐྱར་ལེན་གནང་ཡ་རེད། དེ་འདྲ་མང་པོ་ཞིག་གནང་བསྡད་ཀྱི་འདུག་དེ་ནས་འདུག་སོ་སོ་ལ་ཡ་ཅིག་ད་གླུ་གཞས་དང་བོད་ཀྱི་ཟློས་གར་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དོ་སྣང་ཡོང་ཡ་དེ་ཨ་ནི་ཅིག་ཐོག་མ་འདྲ་བོ་ཅིག་ག་འདྲས་བྱུང་བ་ན། ལའོ། ད་ཟློས་གར་གྱི་ཐོག་ལ་ལའོ་རེ་གཞས་བཏང་ཡ་ད་དོ་སྣང་འདྲ་བོ་ཐོག་མ་དེ་ང་རང་ཚོའི་ད་ནང་རང་ལ་ད་ངེད་ཀྱི་ཨ་ཅག་ཡོད་རེད། ཨ་ཅག་རྒན་ཤོས། ཨ་ཅག་མོ་རང་ཟློས་གར་དགེ་རྒན་རེད། ཨ་ནི་ཨ་ཅག་མོ་རང་ཟློས་གར་དགེ་རྒན་ཡོད་དུས་ང་ཚོ་ཆུང་ཆུང་སློབ་གྲྭ་འགྲོ་གི་ཡོད་ར། ཨ་ནི་དེ་དུས་སྐབས་སུ་ཨ་ཅག་མོ་རང་ཟློས་གར་དགེ་རྒན་ཡོད་དུས་ཨ་ནི་སྡིངས་ཆ་སྒང་ལ་སྒྲ་སྙན་དཀྲོལ་ནས་གཞས་བཏང་ཡ་ད། ཨ་ནི་ནང་མ་སྟོད་གཞས་ལ་སོགས་པ་དང་སྤུ་གུ་ལ་བསླབ་སྟངས་དེ་འདྲས་ཀྱི་ཐོག་ནས་ད་སོ་སོ་དབྱིངས་སླེབས་བཞག་སྒྲ་སྙན་དཀྲོལ་ན་དཔེ་དེ་འདྲས་ཀྱི་གཟི་བརྗིད་ཆེན་པོ་ད་ག་ལ་བ་སྙིང་རྗེ་མོ་མཐོང་གི་འདུག་སྡིངས་ཆ་ལ་ང་རང་ཡིན་ན་སྒྲ་སྙན་སྦྱང་ཡས་ཀྱི་འདོད་པ་སླེབས་རོགས་བྱས། ང་རང་སྒྲ་སྙན་དེ་ཨ་ཅག་རང་འགྲམ་སྦྱངས་ཡིན། ད་འཛིན་གྲྭ་12་ཐོན་བྱས་ཨ་ནི་ད་གཞན་པ་ཀོ་ལེཇ་དང་དེ་འདྲས་ད་ང་ཚོ་མཐོ་སློབ་ཡོད་ར། དེ་འདྲས་མ་བྱས་པ་བྱས་ང་རང་ཟློས་གར་རང་ལ་ཤུགས་བརྒྱབ་ནས་ཨ་ནི་ད་ལྟ་ཨ་ནི་ཟློས་གར་དགེ་རྒན་ད་འདུག་སེ་བྱས་ནས་དབྱིངས་འགྲོ་ཅིག་འདུག་སེ་བྱས་ནས་སླེབས་སྟངས་འགྲོ་ཅིག་ཡོད་ར། ཨ་ནི་གདན་རབས་ལགས་ད་ངས་གོང་དུ་གསུངས་པ་ནང་བཞིན་སོ་སོའི་གི་ད་ཅིག་གླུ་གཞས་དང་འབྲེལ་བའི་ཐོག་ནས་དོ་དབྱིངས་འཕེར་ས་དང་ཤོས་དེ་སོ་སོའི་ཨ་ཅག་གི་སྐུ་མདུན་ནས་འདུག་སེ་ནས་སྒྲ་སྙན་དཀྲོལ་བྱས་ནས་བྱུང་སོང་ཟེར་ནས་གསུངས་ས། ད་སོ་སོའི་ངོས་ནས་ཅིག་ཨ་ཅག་དང་མཉམ་དུ་ལ་གཞས་དང་ཤོས་བཏང་བ་དེ་ཐུགས་དྲན་པ་གསོས་པ་དང་དེ་འདྲ་ཡོད་ན། དང་ཤོས་ལབ་ན་ཨ་ཅག་གིས་ད་ཨ་ཅག་མཉམ་དུ་ལ་ཨ་ཅག་གིས་ང་ལ་གཞས་གཅིག་བསླབས་པ་དྲན་པ་འདུག་ར། ང་ཆུང་དུས་སྐབས་སུ་ལ་ད་རི་བོ་ཧི་མ་ལ་ཡ་ལབ་ནས་ང་ཚོ་བོད་ཀྱི་ཟློས་གར་ཚོགས་པའི་གཞས་ཅིག་ཡོད་རེད། ང་ཚོ་འོ་འདི་གཞས་འདི་ང་རང་ལ་ད་ག་རེ་འདི་དྲན་པ་བརྟན་ཤོས་དེ་ག་རེ་འདུག་ཟེར་ལབ་ཞུས་པ་ཡིན་ན། གཞས་འདི་ལ་དམིགས་བསལ་གྱི་སྐད་འདི་བཀྱག་དུས་སྐབས་སུ་ལ་ང་ཚོ་ཟློས་གར་ལ་ཡིན་པ་ཡིན་ན་ཅིག་ཁ་ས་མིད་པ་ནས་སྐད་བཀྱག་ཡ་འདྲ་བོ་དང་མེད་ན་ཡང་གྲོད་ཁོག་ནས་སྐད་བཀྱག་ཡ་དང་དེ་འདྲས་ཀྱི་ལས་དེ་དུས་ང་མགོ་ཚོས་ཀྱི་ཡོད་མ་རེད། ཆུང་ཆུང་སྐབས་དུས་ར། ད་ཨ་ཅག་མོ་རང་གིས་གཞས་འདི་ལ་གཞི་བཞག་ནས་སྐད་བཀྱག་དུས་སྐབས་སུ་ལ་ནང་གཏིང་ནས་མར་བཀྱག་ཤུགས་ལེན་དགོས་མེད་དང་ཨ་ནི་གཞས་སོབ་སོབ་ཨེ་འདྲས་ལྷོད་ལྷོད་བཏང་དུས་སྐབས་སུ་ལ་ཡང་རང་བཞིན་གྱི་ཨེ་འདྲས་བཏང་ཡ་དང་དེ་འདྲས་ཀྱི་ང་ལ་འགྲེལ་བཤད་རྒྱག་རྒྱུ་གི་ཨ་ནི་གཞས་རི་བོ་ཧི་མ་ལ་ཡ་འདི་དང་ཤོས་ཉིད་ཀྱི་ད་ཨ་ཅག་གིས་ང་ལ་བསླབས་སོང་ར། ང་རང་ཡིན་ན་གཞས་ད་དང་ཤོས་རོ་ཅིག་ཨ་ཅག་འགྲམ་འདི་རང་སྦྱངས་ཡིན་པ། རི་བོ་ཧི་མ་ལ་ཡ་གངས་དཀར་ཤེལ་གྱི་མཆོད་རྟེན། མི་སེར་ཆ་ལུགས་དྲག་པོས་མ་ནུས་སྟེང་དུ་བཞུགས་ན། གང་ལ་གོ་བའི་སེང་གེ་མགྱོགས་ནས་མྱུར་དུ་སླེབས་ཡོང་། གང་ལ་གོ་བའི་སེང་གེ་མགྱོགས་ནས་མྱུར་དུ་སླེབས་ཡོང་། ཨ་ནི་ད་བདེ་རབ་ལགས་ལྟ་བུ་ཆ་མཚོན་པ་ན་སོ་སོའི་སྒེར་གྱི་ངོས་ནས་ད་ད་ལྟ་བར་དུ་གླུ་གཞས་འདོན་སྤེལ་གནང་བའི་ནང་ཐོག་མ་དེ་ཡང་ཅིག་འོད་གསལ་ནས་འགོ་བཙུགས་བྱས་ནས་ད་ད་ལྟ་བར་དུ་རིམ་པ་འདུག་སེ་འདོན་སྤེལ་གནང་ཡོད་རེད་བ་ལ། དེའི་གནང་བའི་ནང་ལོགས་ནས་སོ་སོའི་གི་ངོས་ནས་ད་ཅིག་ཕ་མ་འདྲ་བོ་ཡིན་པ་ན་སོ་སོའི་སྤུ་གུ་ཡོད་རྒྱུ་ནང་ནས་སྤུ་གུ་ངའི་གཅེས་ཤོས་དེ་དེ་ཡིན་ལབ་ཞུ་རོ། དེ་ནང་བཞིན་གྱི་ཡང་སོ་སོའི་ངོས་ནས་སོ་སོའི་ད་ལྟ་བར་འདོན་སྤེལ་གནང་བའི་གི་གླུ་གཞས་ནང་ལོགས་ནས་ཨ་ནི་ཅིག་དགའ་ཤོས་དེ་དེ་ཡིན་ལབ་ཅིག་དང་། ད་ནང་བཞིན་གྱི་ཡང་སོ་སོའི་གི་གླུ་གཞས་ནང་ལོགས་ནས་མང་ཚོགས་ཀྱིས་དགའ་མོས་ཆེ་ཤོས་གནང་ས་དེ་རེད་ཤག་ལབ་དེ་འདྲ་ཅིག་ཟུར་འདོན་གནང་ཡོད། ལའོ། ད་ང་རང་གི་གཞས་བརྩམས་བཞག་པའི་ནང་ནས་ད་གཞས་ག་སོ་རེད། དགའ་ཤོས་འདྲ་བོ་དེ་ད་ང་རང་གི་གཞས་ཐོག་མར་བརྩམས་རྒྱུ་འོད་གསལ་ལབ་དེ་རང་ཡིན་ར། ད་དེ་ལ་དམིགས་བསལ་ཞུ་ཞུ་འོད་གསལ་ལ་གཞས་ག་དུས་ཉན་པ་ཡིན་ན་ར་ཨ་ནི་ཚོར་བ་མ་འདྲ་འདྲ་ཞིག་སླེབས། ད་ང་རང་རང་གི་གཞས་ཐོག་མ་ཡིན་དུས་འདི་བྱས་ཨ་ནི་མང་ཚོགས་ལ་ཆ་བཞག་པ་ཡིན་ན་ར་ད་མང་ཚོགས་ཀྱིས་ཡང་དང་པོ་གཞས་བཏོན་དུས་ཁོ་རང་ཚོས་དགའ་བོ་གནང་སོང་ར། ཡིན་ན་ཡང་ད་ད་ལྟའི་ཆ་ལ་ཡོད་ར་ཨ་ནི་ངེད་ཀྱི་གཞས་ད་ཉེ་ཆར་ངེད་ཀྱི་དྭངས་མ་རྗེས་དྲན་ལབ་ནས་གཅིག་བཟོས་ཡིན། ཨ་ནི་དྭངས་མ་རྗེས་དྲན་འདི་ལ་དམིགས་བསལ་གྱིས་ད་མང་ཚོགས་ཀྱིས་དཔེ་ཤུགས་ཆེན་པོ་དགའ་བོ་གནང་སོང་ཁོང་ཚོས་ཀྱིས། ད་ང་རང་ཡུ་ཊུབ་ནང་གཟིགས་པ་ཡིན་ན་ཨ་ནི་ཡུ་ཊུབ་ནང་ད་འདི་ལ་གཟིགས་མོ་གཟིགས་མཁན་86,000 87་ཨེ་འདྲ་སླེབས། ཨ་ནི་དྭངས་མ་རྗེས་དྲན་ལབ་ནས་གསུངས་ཡོང་དུས་སྐབས་སུ་ད་ལྟ་དྭངས་མ་རྗེས་དྲན་གྱི་སྔོན་ལ་ཡང་བདེ་རབ་ལགས་ཀྱིས་རྒྱ་གར་གྱི་ད་ལྟ་ཏེ་རི་མི་ཊི་ལབ་ཀྱི་དེ་གཞས་ཅིག་འདུག་སེ་འདོན་སྤེལ་གནང་བྱས་ནས་ཨ་ནི་ཅིག་མང་ཚོགས་ངོས་ནས་དཔེ་མི་སྲིད་ཀྱི་དགའ་མོས་ཤུགས་ཆེན་པོ་གནང་ཡ། ལྷག་པར་དུ་སྐབས་དེའི་དུས་སུ་ཨ་ནི་ཅིག་བོད་དང་རྒྱ་གར་གྱི་ས་མཚམས་ལ་ཡ་འདུག་སེ་ནས་རྩོད་རྙོག་འགྲོ་བསྡད་པའི་དུས་སྐབས་དེ་ལ་འདུག་སེ་གླུ་གཞས་དེ་ཡང་བསྐྱར་ལེན་ཞིག་གནང་ཡོད་དུས་མང་ཚོགས་ཀྱིས་དགའ་མོས་ཤུགས་ཆེན་པོ་གནང་སོང་། ཨ་ནི་དེ་ནས་དུས་སྐབས་སུ་ད་རིང་ཡང་ང་ཚོའི་གི་མང་ཚོགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་གླུ་གཞས་དེ་ཐུང་ཐུང་ཞིག་འདུག་སེ་བཏང་ཐུབ། ओ राजनवे तेरे सांसों पे थोड़ा सा वतन का भी हक था ना, देख मुझे यूं मुड़ मुड़ के, तेरा मेरा साथ यहीं तक था। སྤྱིར་བཏང་གི་ངའི་གོ་ཐོས་ལ་ཞུས་པ་ན་ད་ལྟ་ང་རང་ཚོའི་བོད་ཀྱི་རིག་གཞུང་ནང་ལ་ཡོད་བསྡད་པའི་གི་རོལ་ཆ་ཞིག་ཡོད་རེད་ལ། དེའི་ནང་ལོགས་ནས་ཨ་ནི་ཅིག་དཀྲོལ་ཡ་ལ་ཁག་ཤོས་དེ་ཡང་ཁ་ཤས་ཀྱིས་པི་ཝང་དེ་ཁག་ཤོས་རེད་ལབ་ནས་དེ་འདྲ་ཅིག་གོ་ཐོས་ཤིག་ཡོང་བསྡད་ཀྱི་འདུག་ཨ་ནི་ཅིག་བདེ་རབ་ལགས་ལྟ་བུ་ཆ་མཚོན་པ་ན་ཡང་ཅིག་ཐད་གཏོང་ལ་ཕེབས་ཡོང་དུས་སྐབས་སུ་ཕལ་ཆེ་བ་ཅིག་ཡང་ཅིག་པི་ཝང་བསྣམས་ནས་གཞས་བཏང་གནང་ཡ་རེད། དེ་འདྲ་ཅིག་གནང་བསྡད་ཀྱི་འདུག་དེའི་གི་ཐད་ལ་ཡང་ཅིག་པི་ཝང་ལབ་དུས་སྐབས་སུ་བཏང་ཡ་ཁག་ཤོས་འདྲ་བོ་ཅིག་ངོས་འཛིན་གནང་གི་ཡོད་ན་བདེ་རབ་ལགས། ད་ལྟ་རོལ་ཆ་ནང་སྔོན་མ་ང་རང་པི་ཝང་ད་མ་ཤེས་དུས་ང་ཁག་ཤོས་འདྲ་བོ་ཅིག་བརྩི་གི་ཡོད་ར། ད་ལྟ་བར་དུ་སྒྲ་སྙན་ཤེས་ཀྱི་ཡོད་རེད། ཨ་ནི་གླིང་བུ་ད་རོལ་ཆ་གཞན་པ་ཚང་མ་བཏང་ཤེས་ཀྱི་ཡོད་རེད། ནས་པི་ཝང་དེ་ད་མ་ཤེས་པ་ག་རེ་ན་བསམ་ནས་ཡ་ད་སོ་སོ་རང་གི་ཨུ་ཚུགས་རྒྱག་བྱས་སྦྱང་སྦྱང་སྦྱང་བྱས་ནས་ཨ་ནི་པི་ཝང་དཀྲོལ་ཡ་གཅིག་པུ་མ་ཡིན་པ་བྱས་འདི་མཉམ་དུ་ལ་པི་ཝང་དཀྲོལ་དཀྲོལ་ལ་གཞས་བཏང་ཨ་ནི་ཨེ་འདྲ་བྱས་ནས་ད་སོ་སོ་དབྱིངས་དེ་པི་ཝང་ལ་ཤུགས་ཆེན་པོ་ཞིག་བཞག་དུས་སྐབས་སུ་རང་བཞིན་གྱིས་ད་ལས་སླ་བོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། ད་ད་ལྟ་འདྲ་བོ་བྱས་ན་ཨ་ནི་རོལ་ཆ་ནང་ད་དགའ་ཤོས་འདྲ་བོ་ཅིག་པི་ཝང་ཆགས་ཀྱི་འདུག་ད་ལྟ། ལགས་སེ། ཨ་ནི་ང་ཚོས་ད་ད་རིང་ཡང་བསྐྱར་ཅིག་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་བདེ་རབ་ལགས་ཀྱི་ངོས་ནས་སོ་སོའི་གི་དགའ་ཤོས་གླུ་གཞས་ཅིག་ཨ་ནི་པི་ཝང་གི་བརྒྱུད་བྱས་ནས་ཅིག་གཟིགས་འབུལ་ཞུ་རོགས། འདི་གཞས་དེའི་མིང་ལ་གོ་རེ་ཡག་མོ་རེད། འདི་སྦ་གཞས་རེད། ད་འདི་ང་རང་གི་དགའ་ཤོས་འདྲ་བོ་ཅིག་ད་ག་དུས་ཡིན་པ་ཡིན་ན་གཞས་པི་ཝང་དང་པོ་ལག་པ་འཆང་དུས་ར་ནི་གཞས་འདི་རང་ད་བཏང་ཤོག་ཐུག་ང་རང་གི་ར། འོ་དེ་འདི་རྣམ་པ་ཚོ་ལ་ཕུལ་ཤོག་ཅིག། ལྟ་རྒན་ལགས་ཀྱིས་ཉེ་ལམ་འདོན་སྤེལ་གནང་བའི་གི་འཛོམས་འཛོམས་ཞེས་པའི་གླུ་གཞས་དེའི་གི་གཞས་ཚིག་རེད། ད་ག་ནང་བཞིན་གྱི་གདངས་བརྩམས་ཡ་རེད། དེ་གའི་དེ་སུ་རེད་ཆགས་ཀྱི་ཡོད་ན། ཨ་ནི་ཅིག་མཉམ་དུ་ལ་ཡ་ད་ལྟ་གླུ་གཞས་དེའི་གི་ནང་དོན་གཙོ་བོ་འདྲ་བོ་ཅིག་ག་འདྲ་ཞིག་འགྲེལ་བརྗོད་གནང་དགོས་ན། ད་ལྟ་དེ་ད་ད་ལྟ་ཉེ་ཆར་ཉིད་ཀྱི་གཞས་འཛོམས་འཛོམས་ལབ་དེ་ད་གཞས་གདངས་བརྩམས་ཡས་དང་ཨ་ནི་ཚིག་བྲིས་མཁན་ད་གཉིས་ཀ་ང་རང་རང་ཡིན་རོ། ཨ་ནི་གཞས་ད་ནང་དོན་ལབ་ན་ཡང་རེད། ད་དམིགས་ཡུལ་ཞུས་ན་ད་ག་རེ་ལབ་ན་ང་ཚོའི་གི་ད་བོད་པའི་སྤྱི་ཚོགས་ནང་ལ་ད་འཛོམས་འཛོམས་ག་བ་ཡིན་ན་ད་ཆགས་བསྡད་ཡོད་རེད། ང་ཚོའི་གི་ཕྲུ་གུ་སྐྱེས་སྐར་ཡིན་ན་རེད། ལོ་གསར། ཨ་ནི་ད་ག་ནང་བཞིན་ཆང་ས་ག་བ་ཡིན་ན་འཛོམས་འཛོམས་དེ་ཆགས་བསྡད་དུས། ད་ང་རང་གིས་ག་དུས་ཡིན་ན་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་འཛོམས་འཛོམས་སྐབས་སུ་ལ་ད་གཞས་དེ་ད་འཁྲུག་པོ་འདྲ་ཞིག་འཁྲབ་ན་མི་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་འོ་འདི་གི་ད་ཡང་འཁྲུག་པོ་འཁྲབ་དུས་སྐབས་སུ་ལ་མང་ཆེ་ཅིག་གིས་ད་ང་ཚོ་གི་རྒྱལ་ཁབ་གཞན་པ་གི་གཞས་བེད་སྤྱོད་བྱེད་དེ་ད་ང་ཚོ་སྔོན་མ་ནས་ལུགས་སྲོལ་ཡོད། ད་ལྟ་ཡིན་ནའི་ད་དགའ་རོ་བྱེད་ཀྱི་འདུག་ཁོ་རང་ཚོ་གི་ནི་ཡང་འདི་སྤྱིར་བཏང་ནས་ཁག་ཏུ་ཡོད་མ་རེད། ཁོང་ཚོ་གི་གཞས་འདི་དཔེ་འཁྲུག་པོ་ཡིན་དུས་འཁྲབ་སྙིང་བྲོ་བའི་རོ་ཞིག་འདུག་ད་ངེད་ཀྱི་གཞས་འདི་ལ་གཞི་བཞག་བྱས་ང་རང་ཚོ་རང་གི་ད་ཕ་སྐད་ཐོག་ནས་གཞས་ཅིག་ཨེ་འདྲ་འཁྲུག་པོ་ཅིག་ཡོད་པ་ཡིན་ན། ཨ་ནི་མ་འོངས་པ་འཛོམས་འཛོམས་ག་བ་ཡིན་ན་ད་གཞས་འདི་ཕན་ཐོགས་ཀྱི་རེད་བསམ་ནས་ཡོད་ར། འདི་གི་ད་གཞི་འདི་ལ་བཞག་བྱས་ཉིད་ཀྱི་འཛོམས་འཛོམས་ལ་ནི་གཞས་ཚིག་ནང་ལ་ཡོད་ར། ད་ག་རང་རེད། ད་ཕ་མ་སྤུན་མཆེད་འཛོམས་ཤོག་གྲོགས་པོ་གྲོགས་མོ་འཛོམས་ཤོག་ད་ད་རིང་གི་ག་ས་ངོ་ཚ་འདི་ཚོ་སྤངས་བྱས་ད་རིང་ཡིན་ན་ཞབས་བྲོ་འཁྲབ་ཡིན། དེ་འདྲས་ཀྱི་གཞས་ཚིག་ད་བཟོས་བྱས་ར། ད་སུ་ཡིན་ན་འཁྲབ་ཆོག་ཕྲུ་གུ་བྱས་ནི་རྒན་གཞོན་བར་གསུམ་ཡོད་ར། ད་འཁྲབ་པའི་གི་ད་འཛོམས་འཛོམས་ག་བ་ཡིན་ན་དེ་འདྲས་རོ་ཅིག་ད་གཞི་བཞག་བྱས་ར། དམིགས་ཡུལ་རོ་ཡིན་ན་རེད། ད་ག་ནང་དོན་གཙོ་བོ་ད་དེ་འདྲས་རོ་ཅིག་ཕྱིན་ནས་ར། ནི་འཛོམས་འཛོམས་ལ་འདི་བཟོས་ཡིན་པ། ཨ་ནི་རྒན་ལགས་ད་ད་རིང་གི་ངའི་དྲི་བ་དེ་ད་ག་རང་ཙམ་ཅིག་ཆགས་ཀྱི་འདུག་ཨ་ནི་ད་ད་རིང་ལས་རིམ་དེའི་བརྒྱུད་བྱས་ནས་ཡང་ཅིག་རྒན་ལགས་ཀྱི་ངོས་ནས་མང་ཚོགས་གསན་གཟིགས་གནང་མཁན་རེད། ལྷག་པར་དུ་སློབ་ཕྲུག་རེད། དེ་གའི་དེ་ལ་ཡང་རྒན་ལགས་ཀྱི་ངོས་ནས་བརྡ་ལན་དམིགས་བསལ་དེ་འདྲ་ཅིག་ཞུ་ཡ་ཡོད་པ་ན། གཟིགས་མོ་ལྷན་རྒྱས་ཚང་མ་བཅས་དམིགས་བསལ་གྱི་ང་རང་ཚོའི་གཞོན་སྐྱེས། ཨ་ནི་དེང་སང་འདྲ་ཆ་བཞག་པ་ཡིན་ན་ང་ཚོའི་གི་སྤྱི་ཚོགས་ཀྱི་ལམ་ད་ཨིན་སི་ཊ་གྷ་རམ་རེད། ཨ་ནི་ངོ་དེབ་རེད། ཡུ་ཊུབ་རེད། དེ་འདྲའི་ནང་ལ་ང་རང་ཚོ་བོད་པའི་ནང་ནས་གཞོན་སྐྱེས་མང་པོ་ཅིག་ཐོན་ཡོང་གི་འདུག་ར། ཁོང་ཚོ་གཞས་སྒྱུ་རྩལ་ད་གཞས་ཀྱི་ཐོག་ནས་ད་ང་རང་གཞས་དང་འབྲེལ་བ་ཆགས་དུས་ང་རང་ད་གཞས་མང་པོ་ཞིག་ཁོ་རང་ཚོ་གིས་མཐོང་སོང་ར། ཁོང་ཚོ་གཞས་འཁྲབ་པའི་ད་བཏང་ཡ་ད་ཁོང་ཚོ་ཚང་མ་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ནི་མུ་མཐུད་གནང་རོགས་གནང་ཟེར་ལབ་ནས་ཡོད། ད་སེམས་ཤུགས་མ་ཆག་པ་བྱས། ད་འདི་ངས་གོང་དུ་ངེད་ཀྱིས་ཞུས་པ་ནང་བཞིན་ར། ཨ་ནི་སེམས་ཤུགས་མ་ཆག་ན་ཨ་ནི་ད་འབྲས་བུ་འདི་རག་གི་འདུག་ད་སྨིན་གྱི་འདུག་ར། ང་ཚོས་ཀྱི་ད་འོ་འདི་མུ་མཐུད་ནས་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ལ་ངེད་ཀྱིས་ད་ལྟ་ཨ་ནི་འཛོམས་འཛོམས་འདི་ལ་དམིགས་བསལ་གྱི་གཞོན་སྐྱེས་ཚོ་གིས་དཔེ་དགའ་བོ་བྱས་སོང་ར། ནམ་རྒྱུན་ཡིན་ན་ངེད་ཀྱིས་སྲོལ་རྒྱུན་སྒང་ལ་གཞས་བཏང་བསྡད་ཀྱི་ཡོད་ར། ཨ་ནི་མང་ཆེ་ཅིག་ད་གཟིགས་མོ་གཟིགས་མཁན་མང་ཆེ་ཅིག་གིས་ཨ་ནི་ག་ཟེར་མི་རྒན་པ་འདྲ་བོ་ཅིག་ཆགས་ཀྱི་འདུག་ར། ཡ་ཨ་ནི་འདི་གི་ད་ད་ལྟའི་གི་གཞས་འདི་ལ་བོད་སྐད་རང་ཐོག་ནས་ངེད་ཀྱིས་བཟོ་ཡས་ཀྱི་འབད་བརྩོན་བྱས་ཡིན། འདི་གང་གཞོན་སྐྱེས་ཚོ་གིས་ད་དབྱིངས་འདྲ་བོ་ཅིག་སླེབས་པ་ཡིན་ན་ཁོ་རང་ཚོ་ལ་ད་ཁེ་ཕན་ག་རེ་ཡོང་གི་ཟེར་ན་ཞུས་ན། གཅིག་ལས་གཞས་འདི་འཁྲུག་པོ་སྦྱང་ཡ་དང་འཁྲབ་ཡ་དང་གཉིས་ཀ་ཡོད་རྒྱུ་བྱས། འདི་ག་ལ་ནི་ང་རང་ཚོའི་རང་གི་བོད་ད་བོད་ཡིག་གཙང་མ་གཙང་རྐྱང་བྲིས་ཡོད་ར། འདི་གི་ད་ཚང་མ་ལ་འདུག་སེ་ནས་ཕན་ཐོགས་རེད་བསམ་གྱི་འདུག་ར། ཚང་མ་འདི་གི་འཛོམས་འཛོམས་མང་གཟིགས་རོགས་གནང་ལབ་ཞུ་ཡ་ཡིན། ཐུགས་རྗེ་གནང་།